འོ་ལགས་སོ། ཨ་ནི་ང་རང་ཚོའི་གཅན་གཟན་སྤུངས་ཟེར་གྱི་ཨ་ནི་གྲྭ་ཚོགས་ཆེན་པོ་དེ་ནང་ལ་ཨ་ནི་ཀེའུ་ཚང་རིན་པོ་ཆེ་མཆོག་དང་ཨ་ནི་དགེ་བཤེས་བློ་བཟང་ཟླ་བ་ལགས་མཆོག་ད་ག་ནང་བཞིན་སློབ་སྟོན་པ་མཁས་དབང་རྣམ་པ། ཨ་ས་ཆ་གང་སར་བཞུགས་པའི་གི་ཨ་ནི་བོད་རིགས་སྤུན་ཟླ་རྣམ་པ་ལ་དུས་གསུམ་བདེ་ལེགས། འོ་དེ་འདྲ་ཞུ་འདོད་བྱུང་སོང་། ཨ་ནི་ད་རིང་དེ་བཅར་དགོས་ཡག་གི་དགོས་དོན་དེ་ད་ཡང་ཁ་སང་གྲོས་ཚོགས་དུ་དབུ་འཛུགས་གནང་སོང་བ། འོ་དབུ་འཛུགས་གནང་བ་ལ་ཞོགས་ཀས་རྒྱལ་བ་རིན་པོ་ཆེ་བརྟན་བཞུགས་སྒང་ལ་ཁོང་ཚོ་ཕར་བཅར། ད་དེ་ནས་ཡང་ང་རང་ཚོའི་གྲོས་ཚོགས་དེ་དབུ་འཛུགས་གནང་བ་སྒང་ལ་ཡང་འོ་དེ་རང་མགོ་གྱོན་རྒྱུ་དང་འདུག་བ། སེར་སྐྱའི་གངས་ཅན་དེ་ཚོ་གིས་ཡང་ཁོང་ཚོས་ག་རེ་ལབ་འདུག་རྒྱ་ཚོང་ལ་ཡང་ང་ཚོའི་སྲིད་སྐྱོང་ལགས་དེ་འདྲས་གསུངས་སོང་། དངོས་གནས་ཐབས་སྐྱོ་པོ་རེད་ཞུ་ཡ་ཡིན། ད་ཁྱེད་རྣམ་པ་ཚོས་གསུངས་ཡིན་པ་ད་རེས་འགྲིག་འགྲོ་གི་རེད། ད་འགྲིག་ག་བ་འགྲོ་ཡ་ད་མི་ཚོ་འགྱུར་བ་འགྲོ་ཡ་ཁོ་རང་མི་འདུག་བ། འོ་དེ་འདྲས་སོང་ཙང་ད་རྒྱ་ཚོང་ད་ཁོང་ཚོས་གི་ང་ཚོའི་སྲིད་སྐྱོང་ལ་གསུང་དུས་གོ་ནས་རེད་བ། ད་ང་ཚོའི་མི་མང་ངོས་ནས་རྒྱ་ཚོང་བྱས་ནས་ག་རེ་བྱས་སོང་ཁུངས་སྐྱེལ་ར་སྤྲོད་སྐྱེལ་ཞུས་ཙང་ད་ཁྲིམས་ལ་ད་རེས་ཡིན་ན་འོ་གཏུག་དགོས་རེད་ཞུ་ཡིན་འདུག་ད་ང་ཚོ་འདུག་ཞུ་ཡས་མ་རེད་ཞུ་ཡས་ཡིན། ད་ཁོང་ཚོ་དེ་རང་རང་ལ་བེད་ང་ཚོའི་སྲིད་སྐྱོང་རང་ལ་ལྡིར་ནས་བེད་བསྡད་ཀྱི་འདུག་ཨ། འོ་རྒྱུ་ཆེན་གྱི་བུ་མོ་དེ་ངོ་ཚ་ཡ་ཅི་མི་འདུག་ཨ་བུ་མོ་དེ། འོ་དེ་ཚོའི་གྲས་ཤིག་འདུག་ཨ། ཨ་ནི་འོ་ང་རང་ཚོའི་གི་ཨ་ནི་མི་མང་རྣམ་པ་ཚོའི་གི་སོ་སོའི་འགན་འཁྱེར་ནས་ད་ཉག་ཕྲ་པོ་འདི་འདྲས་ལ་འོ་ད་ཕྱག་རོགས་ཞུ་གི་རེད་ཞུ་ཡིན། ནུས་པ་མཉམ་སྤུངས་དང་གོམ་པ་མདུན་སྤོས་ཟེར་དུས་གོ་ནས་ད་རྒྱ་ཚོང་ལབ་རེད་བ། རྒྱ་ཚོང་ག་བ་ལ་རྒྱ་ཚོང་ཡོད་མེད་ཀྱི་དུས་ཚོད་ག་ཚོད་ལ་ཚེས་གྲངས་ག་བ་ལ་ས་ཆ་ག་བ་ལ་འོ་འདི་གྱད་ཆ་ཚང་ད་ཁྲིམས་ལ་ཡ་གཏུག་ཡ་རེད་ཞུ་ཡ་ཡིན་འདུག་ག་བ་གཏུག་བྱུང་ནས་ད་འཕྲིན་ལས་ལགས་གསུངས་པ་ནང་བཞིན་ད་ང་ཚོ་བསྡད་ཡ་མ་རེད་ཞུ་ཡ་ཡིན། ད་བསྡད་དྲགས་རེད་བ། སྐྱག་པ་མྱང་ང་པོ་ར་མགོ་ནང་ལ་མར་བཏང་ཡོང་གི་འདུག་བ། རྒྱལ་བ་རིན་པོ་ཆེ་ལ་མགོ་སྐོར་བཏང་། ང་ཚོ་ལ་ད་ལོས་མགོ་སྐོར་བཏང་། རྒྱལ་བ་རིན་པོ་ཆེ་ཕོ་བྲང་ལ་ཨ་ནི་བེད་སྐུ་གཟིགས་པ་འཁྲུལ་མེད་ཞུས་པ་ལས་ཀྱི་ད་ཁ་སང་བརྟན་བཞུགས་སྒང་ལ་འདུག་སེ་ཡར་ཕེབས་པ་རེད། ངོ་ཚ་ཡ་མེད་ཁྱོད་ཚོ་འདི་འདྲ་རང་ལ་ད་ཡང་དང་པོ་རང་ལ་ངོ་ལོ་བེད་ཆར་སོང་ཨ། འོ་སྐྱིད་པོ་ཡང་མི་འདུག་འོ་དེ་འདྲས་བྱས་ན་དཔེ་སེམས་པ་སྐྱོ་པོ་འདུག་ད་ང་ཚོའི་སྲིད་སྐྱོང་གི་ནི་བེད་ག་བ་ཕེབས་ནས་ཀྱི་དངོས་གནས་ཧང་སང་ཡག་གི་ཕྱག་ལས་ཡག་པོ་གནང་། འོ། བཀའ་བློན་ག་ཚོད་རེད་ཅིག་ཆ་ཚང་ཁོང་གི་འགན་བཞེས་ནས་དངོས་གནས་ཉིན་མཚན་དུས་འགྲོ་ལ་དེ་འདྲའི་འོ་གནང་གི་འདུག་དེ་ད་དུང་རྒྱ་ཚོང་དང་རྒྱ་ཚོང་ས་རྒྱ་ཚོང་ག་བ་རྒྱ་ཚོང་བྱས་ཡོད་མེད་ཁོང་ཚོ་དུ་བ་གོ་ཕན་བདེ་དང་སེར་སྐྱའི་སྐུ་ཞབས་རྒྱའུ་དང་དུ་བ་རྒྱུ་ཆེན་ཐུབ་བསྟན་བུ་མོ་དེ་ཚོ་འོ་ཁོང་རྣམ་པ་ཚོ་ལ་ད་ང་ཚོའི་མི་མང་ལངས་ནས་ད་རྒྱ་ཚོང་ག་རེ་བྱས་སོང་། ཁོང་གི་རབ་རེད་ད་མི་མི་ཐུག་ནས་ལབ་ཡ་རེད་ཞུ་ཡིན་འདུག་འདུག་སེ་བསྡད་ཐུབ་ཡ་ཁོ་རང་མི་འདུག་དང་པོ་རང་ནས་ངོ་ལོ་བེད་ཆར་སོང་ཞུ་ཡིན། ཡིན་ནའི་སྲིད་སྐྱོང་གིས་ད་ད་རེས་དེ་ང་ཚོ་མ་སོང་ན་ཕ་གི་བོད་ཀྱི་ཐོག་ལ་དེ་འདྲས་ཟེར་རེད་འདུག་ཨ། འོ་འདི་གསུངས་མ་ཤེས། ཨ་ནི་ཉི་མ་གཅིག་གུས་པར་ལྟོས་སྲིད་སྐྱོང་གིས་དེ་མ་གསུང་གི་ཡིན་གསུངས་སོང་དེ་ཡིན་ནའི་སྲིད་སྐྱོང་གཅིག་པོ་གིས་ད་ཡོང་མ་རེད། ང་ཚོ་མི་མང་གང་ག་ལངས་དགོས་རེད་ཞུ་ཡིན། ད་ལངས་ཡ་དུས་ཚོད་སླེབས་རེད། མི་དྲང་པོ་ལ་རྒྱབ་སྐྱོར་བྱེད་དགོས་རེད་ཞུ་ཡིན། མི་དྲང་པོ་མེད་པ་ལ་རྒྱབ་སྐྱོར་བྱས་ནས་སོ་སོ་གི་འོ་ལྗིད་ཁོག་ངོ་ལོ་ཆགས་མཁན་འདྲ་པོ་ཡོད་རེད་ཞུ་ཡ་ཡིན། དྲང་བདེན་ལ་རྒྱབ་སྐྱོར་བྱེད་ཡ་དེ་ང་ཚོའི་གི་གཅན་གཟན་སྤུངས་ས་དེ་ཨ་ནི་དེ་ནང་ལ་མི་འདྲ་མ་འདྲ་ད་ཡོད་རེད་དེ། མི་མང་ཆེ་ཨ་ནི་ང་རང་ཚོ་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་བར་འགྲོ་མཁན་གྱི་མི་ཆགས་བསྡད་དུས་ད་ང་ཚོ་བྱེད་ཡ་གི་ང་རང་ཚོའི་གཞུང་དེ་ང་རང་ཚོའི་གི་ད་སྟངས་འཛིན་བྱེད་ཡ་གི་དུས་ཚོད་སླེབས་ཤག་ཞུ་ཡ་ཡིན་འདུག་ད་ཆོ་མེད་པའི་སྐད་ཆ་མང་པོ་བྱུང་སྟེ་ཡིན་ནས། འོ་སེམས་པས་བཟོད་ཀྱི་མི་འདུག་འདུག་ཞུ་ཡ་ཡིན། ད་ཁ་སང་རང་ལ་རྣམ་རྟོག་བེད་ལངས་སོང་། ང་ཚོའི་སྲིད་སྐྱོང་ལ་རྒྱ་ཚོང་དང་རྒྱ་ཚོང་ཟེར། ཁོ་རང་གང་ཡིན་ཧ་གོ་ཡ་མི་འདུག་ཨ། ང་ཚོའི་གི་བཀའ་མོལ་གསུང་སྟངས་དེ་ཚོ་ལ་ག་འདྲས་འདུག་རྣམ་འགྱུར་དང་། ཨ་ནི། ལུས་པོའི་བྱེད་སྟངས་དེ་ཚོ་ཞེད་སྣང་རེ་ཞིག་འདུག་ཨ། སྙིང་རྗེ། སོ་སོའི་དོན་སོ་སོའི་དོན་སྐུ་ཞབས་ལགས་ཚོ་སྙིང་རྗེ། དགེ་བཤེས་དང་ལམ་ཉེ་འགྲོ་ས་མ་རེད།